རེད། ཆེ་མཐོང་དགོས་ཀྱི་ཡོད་ཟེར་ན། ག་འདྲ་བྱས་ནས་ཡོང་གི་རེད་ཅེས་དྲི་བ་ཡོང་སྲིད་པ་ཞིག་ཡིན་སྟབས། ཞི་བ་དང་ཁྲིམས་མཐུན་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་རོགས་གནང་ཅེས་ཞུས་པ་དེ་རེད། དེ་ནས་ཟླ་10པའི་ཚེས་11ཉིན་མོར་བཀའ་སྤྱི་གཉིས་ཀའི་ཐོག་ནས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་ཞུས་ཡོད་རེད། དེ་ནས་ཟླ་10པའི་ཚེས་18ནས་22བར་གཙོ་བོ་གྲོས་ཚོགས་ཀྱིས་དབུ་ཁྲིད་པའི་ཐོག་ནས་ལྡི་ལི་ནང་ལ་མི་སྟོང་ཕྲག་བཞི་ཙམ་ཞིག་ཕེབས་ནས་ཉིན་གསུམ་རིང་ལས་འགུལ་སྤེལ་བ་རེད། དེ་བཞིན་རྒྱལ་སྤྱིའི་སྤྱི་ཡོངས་ཐོག་ནས་ཀྱང་འཛུལ་ཞུགས་བྱེད་མཁན་མང་པོ་བྱུང་སོང་། ཟླ་10པའི་ཚེས་19ཉིན་བཀའ་ཤག་རང་གིས་འབོད་སྐུལ་ཞུས་པ་བཞིན་གོང་ས་མཆོག་ཀརྨ་པ་རིན་པོ་ཆེ་མཆོག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་དེ་བཞིན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཚོགས་པ་ཁག་གི་འགན་འཛིན་རྣམ་པ། སྲི་ཞུ་ལས་བྱེད། སེར་སྐྱ་ཕོ་མོ་མང་པོ་ཞིག་གིས་མཆོད་འབུལ་སྨོན་ལམ་ཁག་ལ་ཕེབས་པ་རེད། དེ་བཞིན་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ཀྱང་ས་གནས་ཁག་མང་པོ་ཞིག་ལ་མཆོད་འབུལ་སྨོན་ལམ་གནང་བཞག་དེ་ནས་ཛ་དྲག་གི་གནས་ཚུལ་བྱུང་བའི་ཟླ་11པའི་ཚེས་25ཉིན་མོར་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་གནང་ཡོད་རེད། དེ་ནས་མང་ཆེ་བ་ཞིག་གིས་མཁྱེན་གྱི་ཡོད་རེད། ཕྱི་ཟླ་དང་པོའི་ཚེས་4དང་5ཉིན་མོར་གནས་མཆོག་རྡོ་རྗེ་གདན་ལ་གོང་ས་མཆོག་དབུ་བཞུགས་ཐོག་མཆོད་འབུལ་སྨོན་ལམ་ཕལ་ཆེར་ལོ་རྒྱུས་ནང་ཆེ་ཤོས་ཤིག་བྱུང་ཐུབ་པ་བྱུང་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཚེས་4ཉིན་མི་འབུམ་གཉིས་ལྷག་ཙམ་རྒྱལ་ཁབ་63ནས་ཕེབས་ཡོད་རེད། དེ་དུས་མཆོད་འབུལ་སྨོན་ལམ་དེ་གཞི་རྩ་2011གི་ལོར་རང་སྲོག་མེར་འབུལ་མཁན་གཙོས་པའི་ནང་མི་སྤུན་མཆེད། དེ་བཞིན་བོད་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དང་། ད་ལྟའི་བར་དུ་བོད་མིའི་རྩ་དོན་ཆེད་རང་སྲོག་བློས་བཏང་བའི་སྤྱི་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞུས་པ་རེད། དེ་ནས་ཕྱི་ཟླ་དང་པོའི་ཚེས་26ཉིན་བཀའ་ཤག་གིས་འབོད་སྐུལ་ཞུས་པ་བཞིན། ཟླ་གཉིས་པའི་ཚེས་8ལ་མར་མེ་ཁྲོམ་སྐོར་ཞིག་རྒྱལ་སྤྱིའི་སྤྱི་ཡོངས་ཀྱི་ཐོག་ནས་མི་ཕལ་ཆེར་སྟོང་ཕྲག་མང་པོ་འཛུལ་ཞུགས་བྱས་ནས་ལས་གཞི་ཡིན་ཡང་མང་པོ་བར་དུས་ཁྱབ་བསྒྲགས་ཡིན་ནའི་ཤུགས་ཆེན་པོ་བྱུང་སོང་བསམ་པའི་ཚོར་བ་བྱུང་། དེའི་ཉིན་མ་གཉིས་སྔོན་ལ་ཕྱི་དྲིལ་བཀའ་བློན་ཐོག་ནས་གསར་འགོད་གསལ་བསྒྲགས་གནང་བའི་སྐབས། ཕྱི་ལོ་1959ནས་ད་ལྟའི་བར་བོད་ནང་ལ་གནས་ཚུལ་ག་རེ་བྱུང་ཡོད་པ་དང་། ད་ལྟ་ཛ་དྲག་གི་གནས་ཚུལ་ག་རེ་བྱུང་གི་ཡོད་པའི་བརྙན་འཕྲིན་ཞིག་ང་ཚོའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཞག་ཡོད་པ་དེ། རྒྱལ་སྤྱིའི་སྤྱི་ཡོངས་ནས་བེད་སྤྱོད་གཏོང་མཁན་བྱུང་ཤག་བསམ་པའི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། གང་ཡིན་ཟེར་ན། ཨི་ཊ་ལི་ཡོད་པའི་སྐབས་སུ་བོད་པའི་སྐོར་ལོ་རྒྱུས་དང་འབྲེལ་བ་ཡོད་པའི་པར་མང་པོ་ཞིག་འགྲེམས་སྟོན་བྱས་ཤག་དེ་ཡི་ཟུར་གཅིག་ལ་བརྙན་འཕྲིན་གཅིག་འདུག་དེ་ལ་ཡག་པོ་བྱས་ནས་ལྟ་དུས། དྲིལ་བསྒྲགས་ལས་ཁུངས་ཀྱིས་གོ་སྒྲིག་བྱས་པ་ཞིག་རེད་ཤག་མཐའ་དོན་གསལ་བཤད་འགའ་ཤས་ཞུས་ན་བསམ་སོང་། འགའ་ཤས་ཀྱིས་ག་རེ་གསུངས་སོང་ཟེར་ན། ལས་གཞི་སྤེལ་སྐབས་བཀའ་ཤག་གི་ཁོར་ཡུག་སྐྲུན་ཕྱོགས་ཐད་དགོངས་ཚུལ་གསུང་མཁན་འགའ་ཤས་བྱུང་སོང་། དེ་ནི་བཀའ་ཤག་སྔོན་མའི་སྐབས་ནས་ཀྱང་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ཁོར་ཡུག་བསྐྲུན་རྒྱུ་མི་དགོས་པ་དེ་སྔོན་མ་རང་ནས་གསལ་པོ་ཞུས་ཚར་བ་རེད་བསམ་གྱི་འདུག་དེའི་ནང་ནས་གོང་དུ་ཞུས་པ་ནང་བཞིན་རེད། བཀའ་སྤྱི་གཉིས་ཀའི་ཐོག་ནས་ལམ་སྟོན་ག་རེ་ཡོད་རེད་ཟེར་ན། ལས་འགུལ་ག་འདྲ་ཞིག་སྤེལ་ཡང་ཞི་བ་དང་ཁྲིམས་མཐུན། ཆེ་མཐོང་དང་ལྡན་པའི་ཐོག་ནས་སྤེལ་རོགས་གནང་ཞེས་ཞུས་ཡོང་དུས་སྐབས་ལ། བོད་ལ་ཡོད་པའི་བོད་མི་མང་པོ་ཞིག་གིས་རང་སྲོག་བློས་བཏང་བ་དེ་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་གང་འདྲ་ཞིག་སྟོན་ཐུབ་པ་ཡིན་ནའང་། ཆབ་སྲིད་ཀྱི་གནད་འགག་གཟིགས་པའི་ཐོག་ནས་ལམ་སྟོན་དེ་གཞིར་བཞག་གནང་རོགས་གྱིས་ཞེས་འབོད་སྐུལ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཁོར་ཡུག་ཐད་ལ་ཕལ་ཆེར་གསལ་པོ་ཆགས་པའི་རེ་བ་ཡོད། དེ་ནས་ཁྱབ་བསྒྲགས་ཐད་ལ་རྒྱལ་སྤྱིའི་ནང་ལ་ག་ལ་གང་འཚམ་བྱུང་སོང་བསམ་གྱི་འདུག་ངས་གནངས་ཉིན་བཀའ་ཤག་གིས་གསལ་བཤད་ཞུ་བའི་སྐབས་ལ་སྙིང་དོན་ཞིག་ཞུ་ཆོག་པ་ཞུ། མ་གཞི་ཉི་མ་གཉིས་ཙམ་རྗེས་ལ། རྩོམ་པ་པོ་འགའ་ཞིག་གིས་བོད་ནང་རང་སྲོག་མེར་ཕུལ་བ་གཙོ་བོ་གཞིས་ཆགས་ཀྱི་བོད་མིའི་ཐོག་ནས། བོད་ཡིག་ཐོག་ནས་ཤོག་དྲིལ་བྱས་པའི་ཤོག་ལྷེ་300ཅན་གྱི་དེབ་ཅིག་དཔེ་སྐྲུན་གནང་བཞག་ད་ག་ནང་བཞིན་རྒྱ་མི་མཁས་པ་དང་རྩོམ་པ་པོ་50ལྷག་ཙམ་གྱིས་རང་སྲོག་མེར་འབུལ་མཁན་དང་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པ་དེབ་ཅིག་དཔེ་སྐྲུན་ཞུས་ནས་ཕལ་ཆེར་དཔེ་འགྲེམས་བྱེད་རན་གྲབས་ཡོད་བསམ་པའི་ང་ལ་གོ་ཐོས་ཤིག་བྱུང་། དེ་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་བྱུང་བ་ཡིན་ན་རྣམ་པ་ཚོ་ལ་ཤོད་རྒྱུའི་འབད་བརྩོན་ཞུ་གི་ཡིན། བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་ག་རེ་གསུངས་སོང་ཟེར་ན། ལས་གཞི་ག་རེ་སྤེལ་ཡང་དཔལ་འབྱོར་དགོས་ཀྱི་རེད། དཔལ་འབྱོར་མེད་པའི་དཀའ་ངལ་སྐོར་གསུངས་སོང་། གཞི་རྩའི་བཀའ་སྤྱི་གཉིས་ཚོགས་འདུ་ཚོགས་པའི་སྐབས་ལ་དེའི་སྐོར་གསལ་པོ་བྱུང་སོང་། ཡིན་ཡང་ད་ལན་མཁྱེན་རྟོགས་ཆེད་དུ་ཞུ་ན། ད་ལྟའི་དུས་སུ་བོད་ནང་ལ་ཛ་དྲག་པའི་གནས་སྟངས་འོག་བོད་མི་ཚོས་རང་སྲོག་མེར་ཕུལ་ཡོང་དུས་སྐབས་ལ། ང་ཚོའི་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་དཔལ་འབྱོར་དཀའ་ངལ་གྱིས་ལས་འགུལ་དེ་འདྲ་སྤེལ་ཐུབ་མ་སོང་བསམ་པའི་གནས་སྟངས་བྱུང་བ་ཡིན་ན་བློ་ཕམ་པའི་གནས་ཚུལ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁ་སང་བཀའ་སྤྱི་གཉིས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་དཔལ་འབྱོར་དང་དེ་བཞིན་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་ཀྱང་བཀའ་ཤག་ལ་སྒྲུབ་རྒྱུའི་འགན་ཡོད་སྟབས་གང་ཐུབ་ཅི་ཐུབ་ཞུ་གི་ཡིན་ཞེས། དཔལ་འབྱོར་ཐོག་ནས་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་ཞུས་ཡོད་རེད། བོད་མིའི་སྒྲིག་འཛུགས་བཙུགས་པ་དེ་ཆབ་སྲིད་ཀྱི་རྩ་དོན་དོན་དག་ཡིན་དུས། རྩ་དོན་ཆེད་དུ་དཔལ་འབྱོར་དཀའ་ངལ་གྱིས་དགག་དགོས་པ་ཡོད་མ་རེད། ཅེས་ཁ་སང་བཀའ་སྤྱི་གཉིས་ཀྱི་གྲོས་བསྡུར་བྱུང་ཚར་བ་རེད་ཅེས་ཞུ་རྒྱུ་ཡིན། མཐའ་དོན། ད་ལྟ་དགོངས་འཆར་གནང་མཁན་མང་པོ་ཞིག་གོང་དུ་ཞུས་པ་བཞིན། གཏིང་ཟབ་པོ་གསར་པ་ཡག་པོ་ཞེ་དྲག་འདུག་ད་ལྟ་ལག་ལེན་བསྟར་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད། བསམ་གྱི་འདུག་དེའི་ཆེད་དུ་བཀའ་སྤྱི་གཉིས་ཀྱིས་མོས་མཐུན་ནས། སྔོན་མ་མོས་མཐུན་ཡོད་པ་ནང་བཞིན། གྲོས་མཐུན་དང་མོས་མཐུན་གནང་གིན་གནང་གིན་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས། སྔོན་མ་ཡང་བཀའ་ཤག་གིས་ལྷག་བསམ་རྣམ་དག་གིས་ཕྱར་གྲུ་མཉམ་འདེགས་གནང་ཡོད་ལ། ད་དུང་ཡང་མུ་མཐུད་ནས་ཕྱར་གྲུ་མཉམ་འདེགས་གནང་གི་ཡིན་ཞེས་བསྐྱར་དུ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོགས་སྡེ་ཕྲེང་གསུམ་པ་ཤོག་གྲངས་118། ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས། ད་ནི་ཡིག་ཆ་ཨང་དྲུག་པ་དེ་གཏན་འབེབས་བྱེད་པའི་དུས་ལ་སླེབས་ཡོད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་ཆོད་ཞེས་པར་གྲོས་ཆོད་ཅེས་པ་དེར་ས་རྗེས་འཇུག་འཇོག་དགོས་འདུག་དེ་ནས་ཚན་པ་གཉིས་པའི་ནང་ཕྱི་ལོ་2009ལོ་ནས་བཟུང་བོད་རྔ་བ་དང་རྟའུ། དཀར་མཛེས། ཆབ་མདོ། ཁྲིན་ཏུའུ། ཐེན་ཅིན། དར་ལག་རྨ་ཆུ་བཅས་ཞེས་པའི་བར་ལ་རེབ་གོང་བཅས་སུ་རང་རིགས་སེར་སྐྱ་ཕོ་མོ་27གྱི་ཚབ་ལ་28ཞེས་བཟོ་དགོས་འདུག་རང་ལུས་མཆོད་འབུལ་གནང་སྟེ་སེར་སྐྱ་21སྐུ་སྲོག་ཤོར་བ་དང་ཞེས་བཟོ་རོགས་གནང་། དེ་ནས་དུམ་བུ་གསུམ་པ་འདི་ཡི་ནང་། དེ་བཞིན་ཉེ་ཆར་རྒྱ་ནག་གི་དཔྱིད་གསར་དུས་ཆེན་སྐབས། རྒྱ་གཞུང་སྤྱི་བདེ་ལས་བྱེད་དང་དྲག་ཆས་ཉེན་རྟོག་མི་སྣས་ཤི་སྐོར་མང་ཚོགས་ཁྲོད་འདུ་ཆེར་ཕབ་སྟེ། བྲག་འགོ་རྫོང་དུ་མི་བཞི། གསེར་རྟ་རྫོང་དུ་མི་གཉིས། འཛམ་ཐང་དུ་མི་གཉིས། ཞེས་གཅིག་སྟེ་གཉིས་ཞེས་ནས། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པའི་ནང་འཛམ་ཐང་དུ་མི་གཉིས་ཞེས་བྲིས་འདུག་མོད། ཡིན་ན་ཡང་ཁ་སང་ང་ཚོར་གནས་ཚུལ་མཁོ་སྤྲོད་ཡིག་ཆ་གསུམ་པའི་ནང་འཛམ་ཐང་ནས་ཡིན་པ་ཨུ་རྒྱན་ལགས། ཆོས་རིག་ལགས་ཞེས་བྲིས་ཡོད་རེད། འོན་ཀྱང་ཁ་སང་ཕྱི་ཚེས་9ཉིན་གསར་འགོད་གསལ་བསྒྲགས་གནང་དུས་ང་མེད། ཡིན་ན་ཡང་དེའི་ནང་ལ་ཆོས་རིག་ཟེར་བ་དེ་མགོ་ལོག་པད་མ་ནས་རེད་ཅེས་བྲིས་འདུག་དེ་ཡིན་དུས་འཛམ་ཐང་ནས་གཉིས་ཞེས་ན་ཏག་ཏག་བསྡད་མི་འདུག་འཛམ་ཐང་དུ་གཅིག་དང་མགོ་ལོག་པད་མ་རྫོང་དུ་གཅིག་ཅེས་འབྲི་དགོས་འདུག་ཅེས་ཞུ་རྒྱུ་ཡིན། ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས། དེ་བཟོས་ན། བྲག་འགོ་རྫོང་དུ་མི་བཞི་དང་གསེར་རྟ་རྫོང་དུ་མི་གཉིས། འཛམ་ཐང་དུ་མི་གཅིག་མགོ་ལོག་པད་མ་རྫོང་དུ་མི་གཅིག་བཅས་དམར་གསོད་བཏང་ཡོད་ཅེས་པ་དེ་རེད། དེ་མ་གཏོགས་བསྒྱུར་བཅོས་གཏོང་དགོས་པ་མི་འདུག་དེ་བསྒྱུར་བཅོས་བཏང་བའི་ཐོག་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པར་དགག་བྱ་ཡོད་དམ། དགག་བྱ་མེད་པའི་དབང་གིས་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། དེ་རིང་འདིར་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་15པའི་གྲོས་ཚོགས་ཚོགས་དུས་གསུམ་པའི་ཉིན་དང་པོའི་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་ནས་ནམ་རྒྱུན་གྱི་ལས་རིམ་འགྲོ་དགོས་པ་དེ་དག་གྲུབ་ཟིན་པའི་རྗེས་ལ། ད་ལྟ་དགོང་དྲོ་ཕྱག་ཚོད་8དང་སྐར་མ་45བར་དུ། སྤྱི་འཐུས་26ནས་བགྲོ་གླེང་ནང་ཆ་ཤས་བླངས་པ་རེད། དེ་བཞིན་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ནས་བཀའ་ཤག་གི་དགོངས་ཚུལ་དེ་དག་གསུངས་གནང་བ་རེད། དེའི་སྔོན་ལ་གྲོས་བསྡུར་གནང་བའི་སྐབས་ལ། བཀའ་མོལ་ཁ་ཤས་ཤིག་ས་མཚམས་ལས་བརྒལ་བཞིན་འདུག་བསམ་པའི་ཚོར་བ་ཞིག་ཚོགས་གཙོ་ལ་ཤུགས་ཆེན་པོ་བྱུང་། ཡིན་ན་ཡང་སྐབས་དེ་དུས་རང་ལ་འཕྲལ་འཕྲལ་བྱེད་དགོས་པ་དེ་ཐག་གཅོད་གཉིས་བྱས་པ་ཡིན། དེ་མ་གཏོགས་ཚིག་མང་པོ་ཞིག་བེད་སྤྱོད་གཏོང་མི་དགོས་པ་བྱུང་ན་བསམ་ནས་གཙོ་འདོན་བྱས་ཏེ་སྔོན་དུ་ཞུས་མེད། ད་ལྟ་མཇུག་སྒྲིལ་བའི་སྐབས་ལ་ཕྲན་བུ་ཙམ་ཞུས་ན་བསམ་པ་ཡིན། ས་མཚམས་བརྒལ་ལ་ཉེ་བའི་གནས་ཚུལ་དང་ཡང་ན་འགལ་བའི་གནས་ཚུལ། དེ་མ་ཡིན་པའི་གྲོས་ཆོད་འདི་འཇོག་པའི་སྐབས་ལ་མཇུག་སྐྱོང་བྱེད་སྟངས་སྐོར་ལ་དགོངས་ཚུལ་བྱུང་སོང་། དགོངས་ཚུལ་ བྱུང་བའི་ནང་ནས་ད་ལྟ་གྲོས་ཆོད་བཞག་པ་དེ་དག་དབྱིན་ཡིག་ནང་བསྒྱུར་བཅོས་དེ། དོ་དགོང་བསྒྱུར་ཚར་བ་ཡིན། སང་ཉིན་བཀྲམ་ཆོག་ཆོག་ཅིག་གྲ་སྒྲིག་བྱས་ཡོད། དེ་བཞིན་རྒྱ་ཡིག་ནང་བསྒྱུར་དགོས་པ་དེ་ཚོ་རིམ་བཞིན་བསྒྱུར་ནས་གྲ་སྒྲིག་བྱ་རྒྱུ་ཡིན། དབྱིན་སྐད་ཀྱི་གསར་འགོད་གསལ་བསྒྲགས་གནང་བའི་དུས་ཚོད་ཕལ་ཆེར་མེད་མོད། གྲོས་ཆོད་དགོངས་དོན་གྱི་གསར་འགོད་བསྒྲགས་གཏམ་དེ་སང་ཉིན་དབྱིན་ཡིག་དང་བོད་ཡིག་ནང་བཀྲམ་ཐུབ་པ་བྱ་རྒྱུ་ཡིན། དེ་རིང་འདིར་གྲོས་ཚོགས་ནང་སྤྱི་མོས་ཀྱིས་གཏན་ལ་ཕབ་པའི་ཡིག་ཆ་དེ་རྒྱ་ནག་གི་འགོ་ཁྲིད་ཚོ་དང་རྒྱལ་སྤྱིའི་འགོ་ཁྲིད་ཚོར་གཏོང་དགོས་པ་ཁག་ཅིག་ལ་སང་ཉིན་འཕྲལ་གཏོང་བྱེད་པ་ལ་གྲ་སྒྲིག་བྱས་ཡོད་ཅེས་ཞུས་པ་གཅིག་དང་། ལས་འགུལ་སྤེལ་ཕྱོགས་སྐོར་ལ་དགོངས་ཚུལ་མང་པོ་བྱུང་བ་རེད། རྩ་བའི་ད་རིང་གི་གྲོས་ཆོད་དེ་དང་འབྲེལ་བའི་ལས་འགུལ་སྤེལ་ཕྱོགས་སྐོར་ལ་གསུང་ཆོག་པ་དེ་འདྲ་མ་རེད། གསུངས་པ་དེས་ཐུགས་ཕན་གསོས་སོང་བསམ་སོང་། གསུངས་པ་དེས་ཐུགས་ཕན་གསོས་སོང་བསམ་ཡོད། ཡིན་ཡང་། ད་རེས་ཞོགས་པའི་ཚོགས་གཙོའི་གཏམ་བཤད་ནང་ལ་ཞུས་ཡོད། གང་ལྟར། དུས་ཚོད་གཅིག་བཏོན་ནས་ལས་འགུལ་སྤེལ་ཕྱོགས་ཐད་སླར་ཡང་སྤྱི་འཐུས་ནང་ཁུལ་ལ་གོ་བསྡུར་བྱེད་དགོས་པ་དང་། དེའི་རྗེས་ལ་བཀའ་ཤག་མཉམ་དུ་གོ་བསྡུར་བྱེད་དགོས་པའི་གནས་ཚུལ་ཁ་ཤས་ཏག་ཏག་ཡོང་སྲིད་པ་རེད། ད་ལྟ་ཡིན་ནའང་ལས་རིམ་ཁ་ཤས་བང་རིམ་བསྒྲིགས་དང་སྒྲིག་བཞིན་པ་རེད། ལྷག་པར་དུ་དགོངས་ཚུལ་གསུངས་པའི་ནང་ནས། མང་ཚོགས་ཚང་མས་མཉམ་ཞུགས་གནང་ཐུབ་པ་དང་། རྒྱལ་སྤྱིའི་ཁྱོན་ནས་གནས་ཚུལ་མཁོ་སྒྲུབ་ཐུབ་པའི་ལས་གཞི་གཙོ་བོ་དེ་འདྲ་ལ། གྲོས་ཚོགས་མ་ཚོགས་སྔོན་ལ་སྤྱི་འཐུས་ཚང་མས་གོ་བསྡུར་བྱེད་པའི་གོ་སྐབས་དང་། ལས་བྱེད་ལ་དགོངས་ཚུལ་གསུངས་པའི་གོ་སྐབས་ཏག་ཏག་ཡོང་གི་རེད། ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐད་བཞུགས་མོལ་ཚོགས་འདུའི་སྐབས་ལས་འགུལ་བྱེ་བྲག་པ་འདི་འདྲ་སྤེལ་ཐུབ་ན་ཡག་པོ་འདུག་ཅེས་དགོངས་ཚུལ་བཏོན་ཐུབ་པ་ཡིན། ཐུགས་ཕན་ཏན་ཏན་གསོ་བ་རེད་ལ། དེའི་ཐོག་དགོངས་པ་བཞེས་རོགས་གནང་། ཚོགས་པའི་སྐབས་ལ་དངོས་སུ་ལས་འགུལ་དེ་འདྲ། ཚོགས་པའི་སྐབས་ལ་དངོས་སུ་ལས་འགུལ་དེ་འདྲ་དེ་འདྲ་སྤེལ་དགོས་ཀྱི་འདུག་ཅེས་གསུངས་ཐུབ་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོ་བ་ཞིག་ཡོང་གི་རེད། ད་རེས་ཞོགས་པར་ཞུས་པ་བཞིན་སྤྱི་འཐུས་རྒྱུན་ལས་ཡང་ཡང་འཛོམས་པ་དང་བསམ་བློ་གོ་བསྡུར་བྱེད་པ། དེ་བཞིན་རྡ་སར་བཞུགས་པའི་སྤྱི་འཐུས་རྣམ་པ་དང་མཉམ་དུ་དགོངས་ཚུལ་གསུང་ཐུབ་པ་སོགས་བྱས་དང་བྱེད་མུས་རེད། དེ་སྔོན་ཁ་ཤས་ཀྱིས་བཀའ་སྤྱི་ལྷན་འཛོམས་ལས་གྲུབ་པའི་ཛ་དྲག་ཚོགས་ཆུང་འཛུགས་དགོས་འདུག་ཅེས་གསུངས་སོང་། དེ་ཚོ་སྤྱི་འཐུས་རྒྱུན་ལས་ནང་ནས་ཡང་བཀའ་མོལ་རིམ་པ་བྱུང་བ་རེད། ལྷག་པར་དུ་སྤྱི་འཐུས་བགྲེས་པོའི་ནང་ལོགས་ལ། སྤྱི་འཐུས་བགྲེས་པོའི་ནང་ལོགས་ནས་ཕྱི་ལོ་2008ལོར་བོད་ནང་ཛ་དྲག་གནས་ཚུལ་བྱུང་བའི་སྐབས་ལ། བཀའ་སྤྱི་ལྷན་རྒྱས་ནས་ཛ་དྲག་ཚོགས་ཆུང་བཙུགས་ནས་ལས་དོན་བྱེད་སྟངས་ཐད་ལ་ཉམས་མྱོང་ཞིག་ཀྱང་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་སྐབས་ལ་སྤྱི་འཐུས་རྒྱུན་ལས་ངོས་ནས་ཀྱང་བཀའ་ཤག་གིས་གནང་དགོས་པ་ཁག་ཅིག་སྤྱི་འཐུས་ཀྱིས་གནང་དགོས་འདུག་ཅེས་དགོངས་ཚུལ་ཕེབས་པ་བཞིན། བཀའ་ཤག་གིས་གནང་བའི་ནང་ནས་མངོན་གསལ་དོད་དང་མངོན་གསལ་མ་དོད་པ་ཁག་ཅིག་ སྤྱི་འཐུས་ཀྱིས་གནང་དགོས་པ་དེ་འདྲ་ཡོང་བསྡད་ཡོད་རེད། ལྷག་པར་བཀའ་སྤྱི་ལྷན་རྒྱས་ནས་གནང་དགོས་པའི་ཁྱད་པར་དེ། ལྷག་པར་བཀའ་སྤྱི་ལྷན་རྒྱས་ནས་གནང་དགོས་པའི་ཁྱད་པར་དེ་འདྲ་མ་རེད། ཛ་དྲག་གི་ཚོགས་ཆུང་འཛུགས་དགོས་ཟེར་བ་དེ་ད་དུང་བསམ་གཞིག་གནང་དགོས་པའི་གནས་ཚུལ་ཞིག་རེད། ཡིན་ན་ཡང་། འདས་པའི་ཉམས་མྱོང་ལ་བལྟས་པ་ཡིན་ན། འཛིན་སྐྱོང་བཀའ་ཤག་གིས་གནང་དགོས་པ་དེ་བཀའ་ཤག་གིས་གནང་། སྤྱི་འཐུས་ཀྱིས་གནང་དགོས་པ་དེ་སྤྱི་འཐུས་ཀྱིས་གནང་། དེའི་སྔོན་དཔལ་ལྡན་བཀའ་བློན་ཁྲི་པས་གསལ་བཤད་གནང་བ་བཞིན། ང་ཚོ་ཕན་ཚུན་ལ་གྲོས་བསྡུར་བྱེད་དགོས་པ་དེ་གྲོས་བསྡུར་བྱེད། མོས་མཐུན་གནང་དགོས་པ་དེ་མོས་མཐུན་གནང་། གཅིག་གིས་གཅིག་ལ་ཕན་ཚུན་མཐུན་རྐྱེན་སྦྱོར་དགོས་པ་དེ་མཐུན་རྐྱེན་སྦྱར་བའི་ཐོག་ནས། མཉམ་རུབ་ཀྱི་ནུས་ཤུགས་བཏོན་དགོས་པ་དེ་ད་ལྟའི་བར་དུ་གལ་ཆེན་པོ་བརྩིས་ཡོད། གལ་ཆེན་པོ་བརྩིས་ཡོད་རེད་ལ། ད་དུང་ཡིན་ན་ཡང་མུ་མཐུད་དུ་གནང་དགོས་པ་རེད་བསམ་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་ལས་འགུལ་སྤེལ་དུས། སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་སྤེལ་བ་དང་། སྤྱི་འཐུས་ཀྱི་ངོ་བོའི་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ཡང་བཀའ་ཤག་གིས་ངོས་ལེན་ཐུབ་པའི་སྒོ་ནས་འགྲོ་སོང་ག་ཚོད་སོང་ནའང་དེ་སྒྲུབ་རྒྱུ་ཡིན་ཞེས་བཀའ་ཤག་ནས་ཞལ་བཞེས་གནང་ཡོད་རེད། དེ་གཅིག་ཡིན། དེ་ནས་མི་མང་ནས་ལས་འགུལ་སྤེལ་བ་དེ་བཀའ་སྤྱི་གཉིས་ཀྱི་བཀའ་ལ་སྒུག་དགོས་པ་མ་རེད། སོ་སོ་རང་གིས་དང་དུ་བླངས་ནས་སོ་སོའི་གནས་བབ་ལ་བསྟུན་ཏེ་ལས་འགུལ་སྤེལ་དགོས་པ་རེད། ད་ལྟའི་བོད་ཀྱི་སྤྱི་ཚོགས་ནང་དཔལ་འབྱོར་གྱི་གནས་སྟངས་ག་ལ་གང་འཚམ་ཞིག་ཡར་རྒྱས་སོང་ཡོད་པའི་རྐྱེན་གྱིས། ད་ལྟའི་དུས་ཚོད་ལ་རྒྱུ་ཡོད་མཁན་ཚོས་རྒྱུ་དང་ནུས་པ་ཡོད་མཁན་ཚོས་ནུས་པ་བཏོན་ཏེ་མཉམ་རུབ་བྱེད་པའི་དུས་ལ་བབ་ཡོད་རེད། བོད་ནང་གི་གནས་ཚུལ་མཁོ་སྒྲུབ་ཀྱི་ལས་རིམ་དེ་སྤྱི་འཐུས་ཀྱི་ཆབ་སྲིད་སྡེ་ཚན་ནས་བྱེད་བཞིན་ཡོད། དེ་བཞིན་མཐུན་འགྱུར་གནང་མཁན་ཚང་མ་གདན་ས་ལ་ཡོད་བསྡད་མཁན་དང་། རྔ་པ་ཀིརྟི་དགོན་གྱི་དགེ་འདུན་པ་ཚོས་གནས་ཚུལ་གསར་བ་གསར་བ་མཁོ་སྤྲོད་གནང་ཐུབ་པ་དེ་སྔོན་མ་དང་མ་འདྲ་བའི་དེ་རིང་ང་ཚོས་ཡག་པོ་བྱུང་སོང་བསམ་པའི་ཚོར་སྣང་ཞིག་བྱུང་སོང་། ལས་འགུལ་སྤེལ་རྒྱུའི་རིམ་པའི་ནང་ལ་རིམ་པ་རིམ་པ་གསལ་ཆ་ཡོང་གི་རེད། ད་ལྟ་རྒྱ་གར་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འཚོགས་རྒྱུ་ཡིན་ནའང་འདྲ། རྒྱལ་སྤྱིའི་ནང་ལ་ཡིན་ན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་མགྱོགས་པོ་སླེབས་ལ་ཉེ་བ་ཡིན། དེ་ནང་བཞིན་ལས་རིམ་གཞན་པ་དེ་འདྲ་བཀའ་བློན་ཁྲི་པ་དང་གོ་བསྡུར་གནང་བའི་ཐོག་ནས། གྲོས་ཚོགས་དེ་མ་གྲོལ་སྔོན་ནས་ལས་རིམ་རྒྱ་ཆེ་བ་གཅིག་གཉིས་ཤིག་གསལ་བསྒྲགས་ཡོང་སྲིད་པ་རེད། དེ་གཅིག་ཞུ་རྒྱུ་དང་། དེ་ནས་ང་རང་ཚོས་གོ་བསྡུར་བྱས་ནས་ལས་འགུལ་གསར་པ་རིམ་པས་བང་བསྒྲིགས་ནས། གང་ལྟར་འཆར་གཞི་ལྡན་པའི་ཐོག་ནས་མང་ཚོགས་ནང་ལ་ཁྱབ་བསྒྲགས་བྱེད་རྒྱུ་རེད། གནད་དོན་ཁ་ཤས་ཤིག་སོ་སོའི་བསམ་པ་ལ། ད་རིང་འདིར་ང་ཚོས་བགྲོ་གླེང་བྱས་པ་དེ་བོད་ནང་ཛ་དྲག་གི་གནས་སྟངས་འདི་གཞི་བཞག་པའི་ཐོག་ནས་བགྲོ་གླེང་བྱེད་བཞིན་ཡོད་རེད། བགྲོ་གླེང་གནང་བའི་སྐབས་ལ་སོ་སོའི་ནམ་རྒྱུན་གྱི་དགོངས་པ་བཞེས་པ་དང་། སོ་སོའི་འདོད་ཕྱོགས་བསམ་བློ་ད་རིང་འདིར་གྲོས་ཚོགས་ནང་ལ་བཏོན་པ་ག་ལ་གང་འཚམ་ཞིག་བྱུང་སོང་། དེ་ཚོ་སྤྲད་དེ་གྲོས་ཆོད་གལ་ཆེན་པོ་བཞག་པའི་སྐབས་ལ་ཐུགས་ཕན་ག་ཚོད་ཡོད་མེད་ཤེས་ཚོད་དཀའ་ལས་ཁག་པོ་རེད། དེ་ཡིན་དུས་མ་འོངས་པ་ང་ཚོས་གནད་དོན་དེ་ཡི་རིགས་གྲོས་ཆོད་འདི་ལྟ་བུ་དང་གནད་དོན་གཞན་པ་གང་འདྲ་ཞིག་ ཡིན་ན་ཡང་། མང་ཚོགས་ཀྱི་འཚོ་བ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ། གནད་དོན་དེ་ག་རང་སྒང་ལ་བཀའ་མོལ་གནང་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་དེ་མ་གཏོགས་དེ་རིང་གི་ལས་རིམ་དེ་མང་ཚོགས་ནང་ལ་གཟིགས་པའི་སྐབས་ལ། བསམ་ཚུལ་ཕྲན་བུ། བསམ་ཚུལ་ཕྲན་བུ་ཕྲན་བུ་ཡོང་མི་སྲིད་པ་མ་རེད། ལས་འགུལ་སྤེལ་སྟངས་ཐོག་ལ་ཞུས་པ་ཡིན་ན། གོང་དུ་སྤྱི་འཐུས་གཞན་པ་ཞིག་གིས་གསལ་བཤད་མང་པོ་གནང་སོང་། ལས་འགུལ་སྤེལ་སྟངས་ལ་རྣམ་པ་འདྲ་མི་འདྲ་མང་པོ་ཞིག་ཡོད་འདོད་པ་དེ་རྣམ་པ་ཚོས་མཁྱེན་གསལ་རེད། དེ་ནང་བཞིན་བྱང་ཆུབ་སེམས་མཆོག་རིན་པོ་ཆེ་འདོན་བཞིན་ལས་འགུལ་སྤེལ་བཞིན་ཡོད་པ་དེ་ལས་འགུལ་ཞིག་རེད། སོ་སོའི་འཇོན་ཚོད་དཔག་ཚོད་དང་སོ་སོའི་རྣམ་དཔྱོད་སོགས་འདོན་ཐུབ་མ་ཐུབ་ལ་དཔག་པའི་ལས་འགུལ་སྤེལ་བཞིན་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་འདོན་བཞིན་ལས་འགུལ་སྤེལ་བ་དེ་ལ་རིན་ཐང་ཞེ་དྲག་མེད་པའི་རྣམ་པ་ཞིག་བསྟན་ཡོང་དུས། བྱང་ཆུབ་སེམས་མཆོག་རིན་པོ་ཆེ་བཏོན་ནས་ལས་འགུལ་མང་ཆེ་བའི་ནང་ཞུགས་མཁན་དེ་ཚོ་སེམས་ཤུགས་ཆག་བྱེད་ཀྱི་རྒྱུ་ཆགས་པ་ཡིན་ན་ཕན་ཐོགས་ཀྱི་མ་རེད། དེ་བཞིན་བོད་ནང་གི་གནས་ཚུལ་ཐོག་ད་ལན་གྲོས་ཆོད་ནང་ལ་བཀའ་མོལ་ཡོང་ཚུལ་ལ་བལྟས་ན། ཕལ་ཆེར་རྒྱལ་སྤྱིའི་ནང་ལ་དེ་ཙམ་ལས་འགུལ་སྤེལ་མཁན་མེད་པ་དང་། རྒྱབ་སྐྱོར་བྱེད་མཁན་མེད་པ་དང་། དེ་འདྲའི་རྣམ་འགྱུར་མང་པོ་ཞིག་སྟོན་ཡོང་གི་འདུག་འོ་ན། སོ་སོའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ལས་འགུལ་སྤེལ་ཡོད་མེད་ཐོག་རྟོག་ཞིབ་བྱས་ནས་གསུང་གི་ཡོད་ན་གནད་དོན་གཅིག་རེད། དེ་མིན་པའི་སོ་སོའི་ཕྲན་བུ་མ་གཏོགས་ཤེས་ཀྱི་མེད་པ་དེ་ཞེ་དྲག་བྱེད་ཀྱི་མི་འདུག་མདོག་མདོག་བྱས་ནས་སོང་ན་གནས་ཚུལ་ཏག་ཏག་ཅིག་བསྡད་ཀྱི་མ་རེད། ཡིན་ན་ཡང་ད་ལྟའི་བོད་ནང་ལ་ཛ་དྲག་གི་གནས་སྟངས་སེལ་ཡོད་མ་རེད། རྒྱབ་སྐྱོར་དགོས་ཀྱི་ཡོད་རེད། ང་རང་ཚོའི་ནང་ལ་ཚང་མས་མཉམ་རུབ་ཀྱི་ཐོག་ནས་འགྲོ་ཐུབ་པ་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། གལ་ཆེ་ཤོས་དེ་རྒྱ་ནག་གཞུང་གིས་ཡ་ལན་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟའི་བཙན་བྱོལ་བོད་གཞུང་གི་སྲིད་བྱུས་ལངས་ཕྱོགས་དེ་དབུ་མའི་ལམ་གྱི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། ཡང་གྲོས་ཆོད་རང་གིས་སྤྱི་མོས་ཀྱིས་གཏན་འབེབས་གནང་བཞག་པའི་དབུ་མའི་ལམ་དང་འགལ་བའི་ལངས་ཕྱོགས་དང་བསམ་ཚུལ་འདི་འདྲ་གྲོས་ཚོགས་འདིའི་ནང་ལ་གོང་དུ་གསུང་མཁན་བྱུང་སོང་། གང་ལྟར་དབུ་མའི་ལམ་དེ་འགྱུར་བ་གཏོང་དགོས་ཀྱི་ཡོད་ན། ཁ་སང་སྔོན་མ་ཡང་ཞུས་ཟིན་པ་ཡིན། བརྒྱུད་རིམ་ཚད་ལྡན་གཅིག་གི་ཐོག་ནས་འགྱུར་བ་གཏོང་དགོས་པའི་གནས་སྟངས་ཤིག་རེད། དེ་བཏང་ཚར་བའི་རྗེས་ལ་ག་རེ་ཡིན་ཡང་གསུང་ཆོག་གི་རེད་ལ། ཡང་མིན་ན་གཏང་དགོས་ཀྱི་གནད་དོན་གཅིག་གི་ཐོག་ལ་བགྲོ་གླེང་བྱེད་པའི་སྐབས་ལ་དེ་གསུངས་ན་ཡག་པོ་ཡོད་རེད། གོ་སྐབས་ཤར་བ་དེ་ལ། གོ་སྐབས་ཤར་བ་དེ་ལ་གསུངས་བསྡད་པ་ཡིན་ན། རྒྱ་ནག་ལ་གོ་བརྡ་ག་རེ་སྤྲོད་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ག་རེ་སྤྲོད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་རང་ལའང་གོ་བརྡ་ག་རེ་སྤྲོད་ཀྱི་ཡོད་རེད། བོད་མི་དེ་ཚོ་ལངས་ཕྱོགས་བརྟན་པོ་གཅིག་ཀྱང་མི་འདུག་སྙམ་པའི་བསམ་ཚུལ་ཞིག་ཡོང་མ་སྲིད་པ་མེད་སྟབས། དེ་ཚོའི་ཐོག་ལ་ཐུགས་གཟབ་གནང་དགོས་ཀྱི་འདུག་ལྷག་པར་དུ་བོད་ནང་དུ་བྱུང་བཞག་པའི་གནས་ཚུལ་དང་། བོད་ནང་ནས་རེ་སྐུལ་བཏོན་བཞག་པ་དེ་དག་ལ་སོ་སོའི་འཆར་སྣང་དང་གཟིགས་ཚུལ་དང་བསྟུན་པའི་ཐོག་ནས་འགྲེལ་བཤད་བསྐྱོན་པ་དེ་ཚོ་ གྲོས་ཚོགས་ནང་ལ་ཏོག་ཙམ་གཟབ་གཟབ་གནང་དགོས་རྒྱུ་དེ་གལ་ཆེན་པོ་འདུག་ལྷག་དོན་གོང་དུ་གནས་ཚུལ་གཉིས་ཙམ་ཞིག་གྲོས་ཚོགས་ནས་མར་འདོན་རྒྱུ་བྱས་པ་རེད། དཔེར་ན། རྒྱ་གར་དང་དཔེ་སྦྱར་ནས་བཤད་པ་དེ་ཚོ་རྒྱ་ནག་གི་ལག་ཆར་བེད་སྤྱོད་བཏང་མི་སྲིད་པ་དེ་འདྲ་མ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཐུགས་སྣང་གནང་རོགས་ཞེས་ཞུ་རྒྱུ་དང་། མཐའ་མ་དེར་ཁ་སང་སྔོན་མ་ནས་ངས་ཞུས་པ་ཡིན། སྐབས་15པའི་གྲོས་ཚོགས་འདིའི་ནང་ལ་འདས་པའི་གྲོས་ཚོགས་ཐེངས་གཉིས་ཀྱི་ནང་ལ་གྲོས་ཚོགས་འཐུས་མི་ཚོས་ཆ་ཤས་ལེན་སྟངས་དང་ཐུགས་འགན་བཞེས་སྟངས་དེ་ཚོའི་ཐོག་ལ་མི་མང་ནང་ནས་སྤྱི་འཐུས་ཚོ་ལ་ཆེ་མཐོང་སླེབས་རྒྱུའི་གཞི་རྩ་ཞིག་ཆགས་བསྡད་ཡོད་རེད། ཆེ་མཐོང་དེ་གཞི་རྩ་ཆེ་རུ་གཏོང་བར་ང་ཚོས་མུ་མཐུད་ནས་བཟོ་དགོས་ཀྱི་རེད་མ་གཏོགས། ང་ཚོས་ཐེངས་གཉིས་ལ་ཡག་པོ་བྱུང་དུས། ང་ཚོས་ཐེངས་གཉིས་ལ་ཡག་པོ་འདུག་བྱུང་། གཅིག་དེ་ལ་ཡག་པོ་མ་བྱུང་། མི་མང་ཚོས་སྤྱི་འཐུས་ཚོ་ཡག་པོ་མི་འདུག་ཟེར་བའི་གནས་སྟངས་དེ་འདྲ་ཞིག་བརྒྱུད་མི་དགོས་པ་ཞིག་དགོངས་པ་བཞེས་དགོས་ཀྱི་དེ་གལ་ཆེན་པོ་རེད། ད་ལན་གནས་ཚུལ་གཅིག་གཉིས་ཙམ་ལ་བློ་འཚབ་སྐྱེ་དགོས་པར་བྱུང་སོང་མ་གཏོགས། སྤྱི་ཡོངས་ཀྱི་ཐོག་ནས་སྤྱི་འཐུས་26གིས་ཆ་ཤས་བླངས་པ་དེ་དག་ཚོར་བ་དང་ལྡན་པ། རྒྱུ་མཚན་དང་ལྡན་པའི་ཐོག་ནས་བཀའ་སློབ་གནང་བཞག་པ་དེ་ཚོ་མང་ཚོགས་གཟིགས་མཁན་ཚོ་ཡིན་ན་གནད་ཡོད་མང་པོ་ཞིག་གོ་རྟོགས་སླེབས་པ་དང་། བོད་ནང་ལ་གནས་ཚུལ་བྱུང་བ་དེ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མཁྱེན་རྟོགས་གསལ་པོ་ཞིག་འདུག་བསམ་པ་ཞིག་དང་། སེམས་ཤུགས་འཕེལ་བའི་རྒྱུ་གཅིག་ལ་གྱུར་སོང་། དེ་ནས་དཔལ་ལྡན་བཀའ་ཤག་གི་ངོས་ནས་གསལ་བཤད་དང་དགོངས་ཚུལ་དེ་བཞིན་སྤྱི་འཐུས་རྣམ་པ་ཚང་མས་ད་རེས་གཞུང་འབྲེལ་གྲོས་ཆོད་དེ་སྤྱི་མོས་ཀྱིས་གཏན་ལ་ཕབ་ཐུབ་པ་དང་། དགོངས་ཚུལ་ལྷུག་པོ་གསུངས་པ་དེ་ལ་ཐུགས་རྗེ་ཆེ་གནང་ཞེས་ཞུ་རྒྱུ་ཡིན། སང་ཉིན་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་རྒྱུ་ཡིན།